འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་204་དེ་ཅིག་གསན་ན་བསམས་སོང་། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་204་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་དེ་རིང་ཏིས་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་རེ་སྐོར་ལ་ཕྱིན་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་10་པ་གི་ཚེས་16་ཡིན་ན་ཡང་མིན་ད་ལྟ་མདང་དགོང་ང་ཚོ་གཟའ་ཉི་མ་ནས་འགོ་བཙུགས་བྱས་ཨ་ནི་ད་ལྟ་ང་ཚོ་རྒྱ་ནག་ནང་ལ་དེ་རིང་རྒྱ་ནག་དམར་ཤོག་ཚོགས་པ་ཡི་དེ་འདྲ་གི་ད་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡས་འགོ་བཙུགས་སོང་ཨ། འོ་ད་དེའི་ཚོགས་འདུ་སྐོར་ལ་ཨ་ནི་ཡང་དེ་རིང་དེ་འདྲའི་ཐུང་ཐུང་ཅིག་བཤད་ན་བསམས་སོང་། ཨ་ནི་ཡང་དམིགས་བསལ་ད་དེའི་ཚོགས་འདུ་སྐོར་ལ་བཤད་མཁན་གནད་འགག་འདྲ་བོ་དེ་ག་རེ་ཐུག་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་རྒྱ་ནག་དམར་ཤོག་གི་ཚོགས་པ་ཡི་ཚོགས་འདུ་དེ་ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་ནམ་རྒྱུན་གྱི་དེ་འདྲའི་ཚོགས་འདུ་དེ་ཚོ་དང་ཅིག་ཏིག་འདྲ་གི་ཡོད་མ་རེད། ད་ལན་གྱི་ཚོགས་འདུ་དེ་ཏིག་ཚོགས་འདུ་གལ་ཆེ་བོ། ཨ་ནི་ད་སྤྱིར་བཏང་ད་ལྟ་རྒྱ་ནག་དམར་ཤོག་ཁོ་རང་གི་དེ་རིགས་ཀྱི་ཁྲིམས་འགྲོ་དང་རྩ་ཁྲིམས་ལ་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན། ཨ་ནི་ད་ད་ལན་གྱི་ཚོགས་འདུ་དེ་གི་ཁྲོད་ནས་ཨ་ནི་ཡང་རྒྱ་ནག་ནང་ལ་དེ་འདྲ་གི་ད་སྲིད་འཛིན་གསར་བ་ཞིག་བདམས་ཡས། ཨ་ནི་སྲིད་འཛིན་གསར་བ་བདམས་ཡས་མཉམ་དུ་ད་སྤྱིར་བཏང་གི་གང་ལྟར་རྒྱ་ནག་དམར་ཤོག་གི་དཔོན་རིགས་ད་གང་ལྟར་གསར་བ་དང་རྙིང་པ་མང་པོ་ཞིག་ད་གང་ལྟར་དེ་འདྲའི་བརྗེ་ལེན་ཐེབས་ཡས་ཀྱི་ཚོགས་འདུ་ཅིག་ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལན་གྱི་ཚོགས་འདུ་དེ་གི་ཁྲོད་ནས་གང་ལྟར་ད་རྒྱ་ནག་ནང་ལ་ཨ་ནི་ད་དེ་རིང་རྒྱ་ནག་དམར་ཤོག་གི་དེ་རིགས་ཀྱི་ད་གཞུང་གསར་བ་རུ་སླེབས་པའི་དེ་འདྲ་ཅིག་འགྱུར་བ་རུ་ཅིག་དེ་རིགས་ཀྱི་ཚོགས་འདུ་རུ་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལན་གྱི་ཚོགས་འདུ་དེ་ཨ་ནི་ཚོགས་འདུ་གཞན་དང་མ་འདྲ་བ་ཏིས་གལ་ཆེ་བོ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེའི་མཉམ་དུ་ད་རུང་ཡང་གལ་ཆེ་བོ་ཅིག་ག་རེ་ལབ་ན། ད་སྤྱིར་བཏང་ད་ལན་ད་ལྟ་རྒྱ་ནག་གི་ཚོགས་འདུ་དེ་འདྲ་གི་ད་སྲིད་འཛིན་གསར་བ་བདམས་ཡས་དང་ཨ་ནི་གཞུང་གསར་བ་བདམས་ཡས་རེད་བ། དེ་འདྲ་གི་ཚོགས་འདུ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ད་ཡང་གང་ལྟར་ད་ལྟའི་ཆར་ཕིའི་ནང་ལ་དེ་འདྲ་གི་སྲིད་འཛིན་གསར་བ་འདྲ་བོ་ཞིག་དང་གཞུང་གསར་བ་འདྲ་བོ་ཞིག་ཡོང་བའི་དེ་འདྲ་གི་རྣམ་འགྱུར་འདྲ་བོ་དང་དེ་འདྲ་གི་གནས་ཚུལ་ཅིག་རྩ་བ་ཡིན་ན་ཡོང་གི་ཡོད་མ་རེད། ད་རྡོག་རྡོག་བཤད་པ་ན་ད་གང་ལྟར་ད་ལྟའི་ཆར་ཕིའི་གང་ལྟར་དེ་འདྲ་གི་སྲིད་འཛིན་བདམས་ཡས་ཀྱི་ཚོགས་འདུ་དེ་ཚོགས་ཀྱི་ཡོད་པ་ན་གང་ལྟར་ད་སྲིད་འཛིན་དེ་མུ་མཐུད་ད་ལྟ་གི་ད་ལྟ་ཡོད་བཞིན་པའི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་བསྡད་ཡས་ཀྱི་དེ་འདྲ་གི་ད་གནས་ཚུལ་ཞིག་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་དང་པོ་དེ་ལ་ཚོགས་འདུ་དེ་གལ་ཆེ་བོ་རེད། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་གལ་སྲིད་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་མུ་མཐུད་ད་ལྟ་རྒྱ་ནག་གི་སྲིད་འཛིན་བསྡད་པ་ཡིན་ན་ཨ་ནི་ཡང་དེ་ཡི་གང་ལྟར་ད་རྒྱ་ནག་དམར་ཤོག་ཁོ་རང་གི་ལོ་རྒྱུས་རེད། ཨ་ནི་ད་སྤྱིར་བཏང་གང་ལྟར་ད་རྒྱ་ནག་ནང་རེད། འཛམ་གླིང་རྒྱལ་སྤྱི་ག་བ་ན་དེ་གི་ད་དེ་ཤུགས་རྐྱེན་རེད་ཡང་དེ་འགྱུར་བ་གལ་ཆེ་བོ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཐུང་ཐུང་ཞིག་བཤད་ཆགས་བསྡད་འདུག་བ། ཨ་ནི་ད་གལ་སྲིད་རྗེས་ལ་དུས་ཚོད་འདྲ་བཏང་བ་ཡིན་ན་ཨ་ནི་ད་ང་ཚོ་རྒྱ་ནག་གི་སྲིད་འཛིན་བདམས་སྟངས་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ཐབས་ཤེས་ཤིག་བྱེད་བསྡད་ཀྱི་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ད་དེ་རིང་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་ད་ལྟའི་ཆར་ཕེ་ང་ཚོ་ག་རེ་ཟེར་དེ་འདྲ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ང་ཚོ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ཕེ་གང་ལྟར་དམག་ས་ནང་ལ་ཡང་དེ་ད་གནས་ཚུལ་ཁྱད་མཚར་བོ་དེ་འདྲ་ཡོང་བསྡད་ཀྱི་ཡོད། ད་དེ་གནས་ཚུལ་ཁྱད་མཚར་བོ་དེ་ག་འདྲ་ག་ཡོང་གི་ལབ་ན། ད་དེ་སྤྱིར་བཏང་ད་ལན་ད་ལྟ་ང་ཚོ་ག་རེ་ཟེར་ད་ལན་ད་ལྟ་སྤྱི་ཟླ་9་པ་ནས་འགོ་བཙུགས་བྱས་ཨ་ནི་ད་གང་ལྟར་དམག་ས་ནང་ལ་ག་དུས་ཡིན་ན་གང་ལྟར་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞིག་ཐོབ་པས་ཨ་ནི་རྒྱལ་ཁ་ཐོབ་པས་ད་གང་ལྟར་མུ་མཐུད་ཐོབ་པའི་འདྲ་བོ་ཅིག་ཆགས་བསྡད་སོང་ཨ། ཨ་ནི་ད་དེ་གི་ཐད་ནས་བས་ད་ལན་སྤྱི་ཟླ་9་པ་ནས་འགོ་བཙུགས་བྱས་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་ཕམ་ཁ་ཞེ་པོ་ཞིག་རག་ཡ། ཨ་ནི་ཕམ་ཁ་རག་ཡ་དེ་ནས་ཐད་ནས་གང་ལྟར་ད་ལན་ར་ཤི་ཡའི་དམག་མི་འདི་ཡུཀ་རེན་གྱི་ས་ཁུལ་མང་པོ་ཞིག་དེ་རིང་ཕྱིར་འཐེན་མང་པོ་བྱེད་ཀྱི་དེ་འདྲ་གི་གནས་ཚུལ་འདྲ་བོ་ཅིག་བྱུང་སོང་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ང་ཚོ་མང་པོ་ཅིག་སེམས་ནང་ག་རེ་ཟེར་ན་ད་ཕལ་ཆེར་ད་འདི་ད་ལྟ་ག་རེ་ཟེར་ང་ཚོ་ཡི་ད་དམག་ས་ནང་ལ་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་ཕམ་ཁ་ཞེ་པོ་ཐེབས་པ་དང་ག་ལ་གང་འཚམ་ཅིག་རྦད་དེ་ཉམས་བྱས་ད་འགོ་ནས་ཚུར་འཛུལ་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲ་གི་ད་ང་ཚོ་ཚོད་དཔག་བཟོ་ར་རུ་ཡང་མ་དེ་འདྲ་གི་བསམ་བློ་ཞིག་འཁོར་རེ་འཁོར་རེ་དེ་ཡིན་ན་ཡང་ད་ལྟའི་ཆར་ར་ཤི་ཡའི་དམག་མི་འགོ་ནས་ཚུར་ཡུཀ་རེན་ས་ཁུལ་དེ་ལ་འཛུལ་བའི་དེར་ཆགས་ཀྱི་ཡོད། དཔེར་ན་འདི་ག་པར་ཆགས་ལབ་ན་ཨ་ནི་ཡང་མདང་དགོང་དུ་ད་ལྟ་འདི་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོན་བྷ་སི་ཟེར་བ་ཨ་ནི་དེའི་ནང་ལ་ཡོད་དེ་རིགས་ཀྱི་ས་ཁུལ་ད་ལྟ་བག་མུད་ལབ་མཁན་ཞིག་ད་ས་ཁུལ་ཡང་མ་ནི་གྲོང་ཁྱེར་རེད་བ། འོ་དེའི་ནང་ལ་ཨ་ནི་ཡང་ད་ལྟའི་ཆར་ར་ཤི་ཡའི་དམག་མི་ཏིག་ཚུར་འཛུལ་ཤག་ལབ་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ཡང་དེའི་ནང་ལ་ཡང་མདང་དགོང་དུ་ར་ཤི་ཡའི་དམག་མི་ནི་རྒྱལ་ཁ་དང་མ་སོན་ཆུང་ཆུང་ཞིག་ཐོབ་ཤག་ད་དེ་འདྲ་གི་ད་གནས་ཚུལ་ཞིག་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆར་ཕེ་གང་ད་ག་རེ་ཟེར་དེ་དམག་ས་རང་གི་ནང་ལ་ཡང་དེ་རིང་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་འདུག་བ། དེ་བྱས་ན་ཡང་དེའི་མཉམ་དུ་ད་ཡང་རྗེས་ལ་ད་ར་ཤི་ཡའི་དམག་མི་ ཡང་བག་མུ་དང་འགན་ཞིག་ག་ཚོད་ཅིག་ཚུར་འཛུགས་ཐུབ་ཀྱི་མེད་དེ་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ད་ང་ཚོ་ག་རེ་ཟ་ཡུཀ་རེན་དམག་མི་ཁེངས་ནས་ཡང་ག་ཚོད་རྒྱལ་ཁ་ལེན་གྱི་ཡིན་མེད་ཡིན་མེད་བཟོ་འདྲ་རུ་དང་ཡང་མིན་ན་ཁ་སང་ཉི་མ་ཕར་ར་ཤི་ཡ་ལ་ཤོར་རྒྱུ་ས་ཆ་ག་ཚོད་ཅིག་ཚུར་ལེན་གྱི་ཡིན་མེད་སྐོར་ལ་ཨ་ནི་ད་ད་ལྟའི་ཆ་ལ་དམིགས་བསལ་དེ་རིང་གནས་ཚུལ་ཅིག་གལ་མི་འདུག་རུ་བ། དེ་བྱས་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟ་ད་དེ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཞིག་ལྟ་བར་འགྲོ་བ་ན་ཨ་ནི་ཡང་ད་ལྟའི་ཆ་ལྷོ་ནང་ལ་ད་ལྟ་ཡུཀ་རེན་དམག་མི་ངེས་ནས་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་ཡོད་བ། འོ་དེའི་ནང་ལ་ག་ལ་གང་འཚམ་ཅིག་ཡར་འཛུལ་ཡས་ཀྱི་དེ་ཐབས་ཤེས་བྱེད་འདུག་ལ། ད་དུ་ཤ་དེའི་ནང་ལ་འཛུལ་རྗེས་ཨ་ནི་ཁེར་སོན་དེ་ད་ལྟ་ར་ཤི་ཡའི་ལག་པ་ནས་ཚུར་གང་ལྟར་ལེན་ཡས་ཀྱི་དེ་ཐབས་ཤེས་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ཁེར་སོན་གྱི་ནང་ལ་ཡང་དེ་རིགས་ཀྱི་ཏིག་ཤུགས་ཆེ་བོ་འཛིང་ཡས་ཤིག་དང་ཨ་ནི་ད་ལྟ་གྲོང་ཁྱེར་ཁེར་སོན་དེ་ཚུར་ལེན་གྱི་ཐབས་ཤེས་དེ་ད་རུང་ཡུཀ་རེན་དམག་མི་གིས་ནས་མུ་མཐུད་བྱེད་རོགས་ཤིག་ཆགས་བསྡད་འདུག་བ། དེ་བྱས་ད་ད་ལྟའི་ཆ་ལ་ཡང་ད་ཕེབས་ད་ལྟ་ང་ཚོ་ག་རེ་ཟ་དེ་ཡང་ཁེར་སོན་ནང་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་རེད་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་གཞུང་ཡིན་ན་རེད་ཡང་མིན་ད་ལྟ་ར་ཤི་ཡའི་དེ་བདེ་སྲུང་གི་ངོས་ནས་ཡང་ད་ལྟ་ཁེར་སོན་ནང་ལ་ཡོད་དུས་མི་མང་ཚོ་ལ་ཁོང་ཚོ་གི་ཁྱབ་བསྒྲགས་འདྲ་བོ་ག་རེ་བྱས་ལབ་ན་ཨ་ནི་ད་གང་ལྟར་ཁེར་སོན་ནང་ལ་ཡོད་དུས་མི་མང་ཚོ་གང་མགྱོགས་མགྱོགས་ཨ་ནི་དེའི་ས་ཁུལ་དེ་ནི་ས་ཆ་གཞན་མ་ལ་འགྲོ་ཐུབ་པ་བྱེད། རྡོག་རྡོག་བཤད་ན་ཨ་ནི་དེའི་ས་ཁུལ་དེ་ན་བསྡད་ན་འགྲིག་གི་མ་རེད་རྡོག་རྡོག་དེ་འདྲས་ཀྱི་ད་ཁྱབ་བསྒྲགས་འདྲ་བོ་ཞིག་བྱེད་བསྡད་ཀྱི་རེད། རེད་བ། འོ་དེ་ཁྱབ་བསྒྲགས་དེ་ར་ཤི་ཡས་བྱས་ཚར་བའི་རྗེས་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་དེའི་ཁྱབ་བསྒྲགས་བྱས་དེ་ལ་ཡང་དེ་དོགས་པ་བཟོ་འདྲ་རེད་ཡང་མིན་ཚོད་དཔག་ག་རེ་བྱས་ལབ་ན་ཨ་ནི་100%་སང་ཉིན་གནངས་ཉིན་རེད་ཡང་མིན་ད་བདུན་ཕྲག་རྗེས་མ་ཚོའི་ནང་ལ་ཨ་ནི་ཡང་ཁེར་སོན་ནང་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་མི་ལ་ཤུགས་ཆེ་བོ་འཛིང་ཡས་དེ་རིགས་ཀྱི་འཆར་གཞི་ཞིག་བཏིང་གི་མེད་རེད་བསམ་པའི་དེ་འདྲ་གི་ད་ཚོད་དཔག་ཅིག་ཡུཀ་རེན་གྱིས་བྱེད་ཀྱི་ཡོད་རེད། ད་དེ་བྱས་དེ་ནས་ག་ད་ར་ཤི་ཡའི་ངོས་ནས་དེའི་ནང་ལ་ཡོད་དུས་མི་མང་ཚོ་ཕར་རྒྱུགས་ལབ་ཡོད་སྐབས་སུ་ད་རྡོག་རྡོག་གཅིག་འཛིང་གི་རྡོག་རྡོག་དེ་རིགས་ཀྱི་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཡུཀ་རེན་དམག་ཁ་ས་དམག་མི་ཡིན་ན་རེད་ཡང་མིན་ན་ཡུཀ་རེན་གཞུང་གི་ངོས་ནས་དེ་འདྲ་གི་ཚོད་དཔག་བྱེད་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་གང་ལྟར་ད་ད་ལྟའི་ཆ་ལ་ཕེབས་ང་ཚོ་ག་རེ་ཟ། གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ཡིན་ན་གང་ལྟར་ད་ཡུཀ་རེན་གྱི་ད་དམག་མི་རེད་གང་ལྟར་ཡུཀ་རེན་གྱི་གཞུང་དུ་ཚང་མ་ད་ལྟའི་ཆ་ལ་དོགས་པ་འདྲ་བོ་ཅིག་གང་ལྟར་བསྡད། ད་དེ་ཡང་དོགས་པ་ག་ལ་བསྡད་མཁན་དེ་འདྲ་གི་རྒྱུ་མཚན་དེ་ག་པར་ཐུག་འདུག་ལབ་ན། ད་གང་ལྟར་དེང་སང་དེ་ད་ཉི་མ་གཉིས་གསུམ་གྱི་ད་རིང་ལ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དང་ཏིག་མཚམས་བཞག་པའི་བཟོ་འདྲ། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་སྐད་ཆ་བཤད་སྟངས་མང་པོ་ཞིག་ལ་ལྟ་བ་ཡིན་ན་ད་ཏིག་གང་ལྟར་གནས་ཚུལ་དེ་ཁོ་འགྱུར་བ་དང་མ་སོང་ཁྱད་མཚར་བ་ཞིག་ལ་འགྲོ་ཡི་སྐབས་སུ་ཨ་ནི་ད་ཡུཀ་རེན་ཡིན་ན་དོགས་པ་ཞིག་ལ་བསྡད་ཀྱི་ཡོད། དོགས་པ་ག་རེ་བསྡད་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་བྱེད་ལུགས་བྱེད་སྟངས་མང་པོ་ཞིག་ལ་ལྟ་བ་ཡིན་ན་100%་ཡང་མིན་ན་ཁོ་ཚོས་གང་ལྟར་ཅི་རྗེས་ལ་ཚུར་འཛིང་ངན་ཚུར་འཛིང་མོ་ཤུགས་ཆེ་བོ་བྱས། ཡང་མིན་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ས་རེད། དེ་འདྲ་གི་གང་ལྟར་བསམ་བློ་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཏིག་དོགས་པ་ར་ཅིག་ལ་བསྡད་འདྲ་བོ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ནང་ལ་དེ་འདྲ་གི་འཛིང་མོ་ལ་བཟོ་འདྲ་དང་ཡང་མིན་དེ་འདྲ་གི་ད་གང་ལྟར་ཕའི་གཏོར་སྐྱོན་ཤུགས་ཆེ་བོ་ཞིག་སླེབས་ཀྱི་མེད་པ་ན་གང་ལྟར་ཡུཀ་རེན་གྱི་གཞུང་དང་ཨ་ནི་གང་ལྟར་ཡུཀ་རེན་གྱི་དམག་མི་ཚོ་ལ་ད་རུང་ཡིན་ན་གང་ལྟར་དོགས་པ་ཞིག་དང་ཨ་ནི་ད་རུང་ཡིན་ན་གང་ལྟར་གྲ་སྒྲིག་ཨང་གསར་ཞིག་བསྡད། ད་གྲ་སྒྲིག་ཨང་གསར་བྱེད་དགོས་དེ་དང་གང་ལྟར་ར་ཤི་ཡའི་ཁ་ནས་བཤད་པ་ནང་ལྟར་གྱི་མཚམས་བཞག་ཡ་དེ་ཁོ་ཏིག་ཁག་པོ་རེད་ལ། རྡོག་རྡོག་བཤད་ན་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་ཁ་ནས་གང་ལྟར་ད་གཏོར་སྐྱོན་བཏང་གི་མེད་འདུག་ག་རེ་ལབ་ཀྱི་ཡིན་ན་གང་ལྟར་ཤུགས་ལ་གང་ལྟར་ཁོ་ཚོ་འཆར་གཞི་ཞིག་བཏིང་གི་མེད་རེད་ཟེར་བའི་དེ་འདྲ་གི་ད་ཚོད་དཔག་ཡུཀ་རེན་གྱིས་བྱེད་ཡ་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་ད་དེ་འདྲ་གི་གྲ་སྒྲིག་ཅིག་དང་བྱེད་རང་གི་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ག་རེ་ཟ་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་ས་རང་གི་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཡང་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟ། ད་ལྟ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་ས་མཚམས་དེ་ཚོ་ནང་ལ་ཨ་ནི་ཡང་ཕར་ད་ལྟ་ར་ཤི་ཡའི་དམག་སྒར་སོགས་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཤག་ཨ་ནི་ད་དེ་དཀའ་ངལ་དེ་གང་འདྲ་འཕྲད་ལབ་ན། ད་རྡོག་རྡོག་བཤད་ན་དེའི་དམག་སྒར་དེ་ནང་ལ་ཡོད་རྒྱུ་དམག་མི་མང་པོ་ཞིག་ཨ་ནི་དེང་སང་ཉེ་ཆར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡང་དམག་མི་ལ་བསྡུས་བྱས་དེ་འདྲ་གི་ད་དང་བླངས་ཀྱི་དེ་བྱས་ཡུཀ་རེན་ལ་དམག་བཏང་སོང་ཨ། འོ་དེ་འདྲ་གི་དམག་མི་དེ་ལ་ཚོགས་པ་རུ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་གི་ཚོགས་པ་ཞིག་ལ་མདང་དགོང་དུ་ད་ལྟ་ར་ཤི་ཡའི་ད་དམག་མི་སོ་ར་ཡང་མ་དེ་འདྲ་ར་ཤི་ཡའི་མི་གཅིག་གིས་མེ་མདའ་གཞུས་བྱས་ཨ་ནི་དེ་འདྲའི་དང་བླངས་ཀྱི་དམག་མི་དེ་འདྲ་11་ཙམ་བསད་ཡས་ཀྱི་དེ་འདྲ་གི་གནས་ཚུལ་བྱུང་ཤག་ད་ང་ཚོ་དེ་ཚོའི་གནས་ཚུལ་ལྟ་བ་ན་གང་ལྟར་ད་ལན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ན་དེ་འདྲ་གི་ད་ར་ཤི་ཡའི་མི་མང་མང་པོ་ཞིག་བསྡུ་རུབ་བྱས་ཏེ་ཡུཀ་རེན་ལ་དམག་རྒྱག་ག་བཏང་ཡ་དེ་ལ་མི་མང་མང་པོ་ཞིག་དད་པ་མེད་པ། ཨ་ནི་དད་པ་མེད་པ་ཙམ་མ་ཟད་དེ་ལ་དཀའ་ངལ་ཞེ་པོ་ཡོད་པར་བརྟེན་བྱས་ཨ་ནི་གང་ལྟར་སོ་སོ་གི་ད་ག་ལབ་དེ་དད་པ་མེད་པའི་རྣམ་འགྱུར་གྱིས་བསྟན་པའི་བཟོ་འདྲ་དེ་འདྲ་ཅིག་བྱས་བྱས་ཨ་ནི་ཡང་མདང་དགོང་དང་ཕའི་ནང་ལ་དེ་འདྲ་གི་ད་གང་ལྟར་མི་11་དེ་འདྲ་གྲོངས་འགྲོ་དེ་འདྲ་གི་གནས་ཚུལ་ཡང་ཅིག་གང་ལྟར་བྱུང་ཤག་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ང་ཚོ་ར་ཤི་ཡ་ཡིན་ན་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ནས་ད་གང་ལྟར་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་འདྲ་བོ་དང་ཡང་མ་ཚུར་ཡུཀ་རེན་ལ་འཛིང་མོ་ཤུགས་ཆེ་དེ་ཏིག་མཚམས་བཞག་པ་བཟོ་འདྲ་དང་ཡང་མ་ཏིག་ཧེ་ལེ་ཏིག་ཚ་རུ་བཏང་ཡོད་དེ་རེད་བཟོ་འདྲ་ད་ལྟའི་ཆ་ཆགས་བསྡད་འདུག་ད་ད་ལྟའི་ཆ་ལ་ནི་གང་ལྟར་ད་མདང་དགོང་དང་ཉི་མ་གསུམ་བཞི་རིང་ལ་ཏིག་དེ་འདྲ་གི་ད་འགྱུར་བ་ཐེབས་གྲབས་ཡོང་བསྡད་འདུག་བ། འོ་དེ་འགྱུར་བ་ཡོང་སྟངས་འདི་ལ་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་ཁོ་ཚོ་གི་དཔྱད་པ་ག་རེ་བྱེད་ལ་ཟེར་ན། ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་རང་ལ་ཡོད་རྒྱུ་གི་ར་ཤི་ཡའི་དམག་མི་ཡིན་ནའང་རེད། ཡང་མ་ནས་ག་ད་ཕེ་ད་ར་ཤི་ཡ་ཁོ་རང་ནང་ལ་ཡོད་རྒྱུ་གི་ད་དམག་སྒར་དང་དེ་ཚོ་ཚང་མ་ལ་ལྟ་བ་ན་100%ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ལ་མཚོན་ཆ་མ་འདང་བའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་ད། ད་མཚོན་ཆ་དེ་ཡང་གང་ལྟར་ད་མཚོན་ཆ་ཡོད་པ་ཙམ་འགྲིག་གི་ཡོད་མ་རེད་པ། མཚོན་ཆ་དེ་དང་ཞེད་སྣང་ཚོ་གཏོར་ཐུབ་མཁན་དང་ཨ་ནི་གཏོར་རེས་ནང་ཕར་ཏག་ཏག་གཏོར་ཐུབ་མཁན་དེ་འདྲའི་མཚོན་ཆ་མང་པོ་ཞིག་དགོས་ཀྱི་ཡོད་རེད་བ། འོ་དེའི་མཚོན་ཆ་ཚོ་མ་འདང་བའི་དེ་འདྲའི་དཀའ་ངལ་མང་པོ་ཞིག་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དམག་མཚམས་དེ་དང་ཏིག་མཚམས་བཞག་གི་དེ་འདྲ་གི་གང་ལྟར་དཀའ་ངལ་ཞིག་པུ་ཏིན་ལ་བྱུང་རེད་མདོག་མདོག་དེ་འདྲའི་ད་ལྟའི་ཆ་ལ་ཚོད་དཔག་བྱེད་མཁན་དེ་ཡོང་གི་འདུག་བ། ད་ཡིན་ན་དེ་ཚོད་དཔག་བྱས་པ་ནང་ལྟར་གྱི་ག་ཚོད་ཏག་ཏག་བསྡད་ཀྱི་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་དུ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་སྐོར་ལ་ག་རེ་ཅིག་གོ་ཚུལ་འདུག་ལབ་ན། ད་དེ་ཡང་དེ་ད་མདང་དགོང་དུ་ཨ་རི་གི་ངོས་ནས་འགོ་ནས་ཨ་ནི་ཡང་ཡུཀ་རེན་ལ་དེ་འདྲས་ཀྱི་ད་རྒྱབ་སྐྱོར་བྱེད་ཀྱི་ཆེད་དུ་དེ་འདྲས་ཨ་རི་གི་ཌོ་ལར་དེ་ད་ས་ཡ་725ཞིག་ཕར་བཏང་ཤག་ད་དུང་དེའི་རྒྱབ་སྐྱོར་དེ་ག་རེ་ཟེར་ན་ཚང་མ་དམག་དང་འབྲེལ་བ་ཡོད་རྒྱུ་ཨ་ནི་མཚོན་ཆ་ཞེད་སྣང་ཚོ་རེད་བ། འོ་དེ་འདྲས་ཀྱི་གང་ལྟར་རོགས་པ་བྱེད་ཆེད་དུ་ཨ་ནི་ཡང་འགོ་ནས་དེ་འདྲ་ཞིག་བཏང་ཤག་རེད་བ། ད་དེ་ཡང་བཏང་ཡ་གནད་འགག་ག་རེ་ཆགས་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕར་ཕྱོགས་དེ་འདྲ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་རོ་དེ་མཚམས་བཞག་པའི་བཟོ་འདྲ་འགྲོ། ཡང་མིན་ན་གཏོར་སྐྱོན་བཏང་ཡ་འདོད་པ་མེད་བཟོ་འདྲ་ག་རེ་ག་རེ་ཅིག་ལབ་པ་ཡིན་ན་གང་ལྟར་ཨ་རི་རེད། ཨ་ནི་ཡུཀ་རེན་དུ་ད་རུང་ཡང་གང་ལྟར་ཕར་ར་ཤི་ཡ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། རྡོག་རྡོག་བཤད་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡིད་ཆེས་ཀྱི་ཡོད་མ་རེད། ཁོས་ག་རེ་ལབ་པ་དང་ཁོས་ག་རེ་བཤད་པ་དེ་ཚོ་ཁོ་ཏག་ཏག་ཞིག་ཁོ་མ་འོངས་པ་ཡོང་དང་མི་ཡོང་དེ་ཁོ་ད་ལྟ་ང་ཚོ་ཧ་གོ་ཡི་མ་སོང་ཙང་། ཨ་ནི་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རི་དེ་ཚོ་ཡང་གང་ལྟར་ད་ལྟ་འཛིང་གི་མེད་པ་ནི་གང་ལྟར་མ་འོངས་པ་ཞེད་སྣང་ཚ་པོ་ཅིག་མ་ཡོང་ཆེད་དུ་ཨ་ནི་ད་ལྟ་ནས་གྲ་སྒྲིག་བྱས་བྱས་ཨ་ནི་ཡུཀ་རེན་ལ་དེ་འདྲའི་མཚོན་ཆ་དེ་བཏང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ། ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་10པ་གི་ཚེས་16ནས་འགོ་བཙུགས་བྱས་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་ནང་ལ་དེ་འདྲའི་རྒྱ་ནག་དམར་ཤོག་གི་དེ་རིང་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་པ་དེ་སྐོར་ལ་ཆགས་ཀྱི་ཡོད། ད་དམིགས་བསལ་ད་ལན་གྱི་ཚོགས་འདུ་དེ་ལོ་རྟག་པར་དེ་འདྲ་གལ་ཚོགས་ཀྱི་ཡོད་མ་རེད། དེ་ཚོགས་འདུ་དེ་ལོ་ལྔ་གི་རྗེས་ལ་ནི་ཐེངས་མ་རེ་རེ་དང་ཁོང་ཚོ་གི་ཚོགས་ཡོང་གི་ཡོད་རེད་བ། དཔེར་ན་དེ་གི་ཚོགས་འདུ་དེ་མིན་ལ་ང་ཚོ་དབྱིན་ཇི་སྐད་ནས་ཞུས་པ་ཡིན་ན་དེ་འདྲ་དེ་ལབ་ཀྱི་རེད། 20 Party Congress, 20 Party Congress རེད་བ། ཨ་ནི་ང་ཚོ་བོད་སྐད་ནས་ཞུས་པ་ན་ཨ་ནི་ཏང་གི་ཚོགས་ཆེན་20པ་དེ་རེད་བ། འོ་དེ་འདྲའི་གང་ལྟར་ཚོགས་འདུ་ཅིག་ད་ད་ལྟའི་ཆ་ལ་ཕར་ཚོགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་དེ་གི་ཚོགས་འདུ་ཚོགས་སྟངས་དེ་ཡང་ད་ང་ཚོ་སྤྱིར་བཏང་དམངས་གཙོ་རྒྱལ་ཁབ་ལ་ཅིག་ཕར་སྦྱར་ར་ཡིན་ན། ད་དེ་ང་ཚོ་དམངས་གཙོ་རྒྱལ་ཁབ་ནང་ཆ་བཞག་པ་ཡིན་ན་ཨ་ནི་ལོ་ལྔ་ཡི་རྗེས་ལ་ག་དུས་ཡིན་ན་དེ་གཞུང་གསར་པ་བརྗེ་པོ་རྒྱག་ཡ་དང་ཨ་ནི་འོས་ཤོག་བསྡུ་ཡ་དེ་འདྲ་གི་གང་ལྟར་ཅིག་ཕར་འགྱུར་བ་སླེབས་བསྡད་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་ད་ལྟའི་ཆ་ལ་ད་རྒྱ་ནག་ལ་དེ་འདྲ་བོ་ཅིག་ཁ་ཆེ་ཡ། ད་སྤྱིར་བཏང་རྒྱ་ནག་ལ་ཁོ་འོས་ཤོག་དེ་གས་བསྡུ་གི་ཡོད་མ་རེད། དེ་ཡིན་ན་འགྲོ་སྟངས་རུ་དེ་ཡིན་དེ་བཟོ་འདྲ་རུ་རེད། རྡོག་རྡོག་བྱས་པ་ན། ད་ལྟ་ལོ་ལྔ་གི་རྗེས་ལ་ཨ་ནི་རྒྱ་ནག་ནང་ལ་དེ་འདྲ་གི་སྲིད་འཛིན་བདམས་ཡ་འདྲ་བོ་དང་ཨ་ནི་དམར་ཤོག་གི་གཞུང་གསར་པ་སླེབས་རེད་བ། འོ་དེ་འདྲ་བོ་བྱས་དེ་འདྲ་གི་ཚོགས་འདུ་འདྲ་བོ་དེ་ཨ་ནི་ད་ད་ལན་ཕར་རྒྱ་ནག་ནང་ཚོགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་འདི་གི་ཚོགས་འདུ་དེའི་ནང་ལ་ཡང་ཁོ་ཚོ་ཡིས་ད་གནད་འགག་གལ་ཆེ་བོ་ཞིག་ག་རེ་བྱས་ལབ་ཟེར་ན། ཨ་ནི་ད་ལྟ་ང་ཚོ་ད་ད་ལྟ་ག་ལ་ད་སྔོན་མ་གི་ད་ལྟ་ལོ་ལྔ་དེ་ཉིད་ཀྱི་དེ་འདྲའི་གཞུང་བྱས་རེད་བ། ཨ་ནི་དེའི་གཞུང་དེ་གིས་ལོ་ལྔ་ཡི་ནང་ལ་ཁོ་ཚོ་གི་ལས་ཀ་ག་རེ་བྱས་རེད། ཨ་ནི་ཁོ་ཚོ་གི་འཆར་གཞི་ག་རེ་བཏིང་རེད། ཨ་ནི་ཁོ་ཚོས་ཕར་འགྱུར་བ་ག་རེ་བཏང་ཡིན་མིན་དེ་འདྲ་གི་སྐོར་ལ་ཡང་དེ་འདྲ་གི་ད་ང་ཚོ་ལས་བསྡོམས་ཀྱི་བཟོ་འདྲ་འདྲ་བོ་བྱས་ཆགས་བསྡད་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལན་ད་ལྟ་རྒྱ་ནག་གི་ཕར་ཚོགས་འདུ་ཚོགས་པ་ཡི་གནད་འགག་འདྲ་བོ་དང་ཨ་ནི་ཚོགས་འདུ་ཚོགས་ཀྱི་ད་དགོས་པ་རྒྱུ་མཚན་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ད་ལྟ་དེ་མཉམ་དུ་ད་ཡང་ང་ཚོ་གཉིས་པ་དེ་ལ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་སྤྱིར་བཏང་ད་ལན་གྱི་ཚོགས་འདུ་དེ་ཁྲིད་ནས་ཨ་ནི་རྒྱ་ནག་ནང་ལ་དེ་འདྲ་གི་སྲིད་འཛིན་གསར་པ་འདྲ་བོ་དང་ཡང་མ་དེ་འདྲ་དམར་ཤོག་གི་གཞུང་གསར་པ་རེ་ཞིག་བདམས་ཡས་ཀྱི་དེ་འདྲ་གི་ད་ལུགས་སྲོལ་འདྲ་བོ་ཞིག་ཡོད་རེད་དེ། ཡིན་ན་ད་ལན་གྱི་ཚོགས་འདུ་དེ་གི་ཁྲིད་ནས་ཨ་ནི་རྒྱ་ནག་ནང་ལ་དེ་འདྲ་གི་ད་སྲིད་འཛིན་གསར་པ་འདྲ་བོ་དང་གཞུང་གསར་པ་འདྲ་བོ་ཡོང་བ་ཡི་དེ་འདྲ་གི་རྣམ་འགྱུར་ཞིག་རྩ་བ་ཉིད་ནས་ཡོད་མ་རེད། རྡོག་རྡོག་བཤད་པ་ན་ཨ་ནི་ད་སྲིད་འཛིན་དེ་ཡང་ད་གང་ལྟར་ད་ལྟ་གི་སྲིད་འཛིན་ད་ལྟ་ཞི་ཅིན་ཕིང་དེ་མུ་མཐུད་འགྲོ་ཡ་ཡིན་པ། ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ཞི་ཅིན་ཕིང་མུ་མཐུད་འགྲོ་ཡ་ན་ཨ་ནི་ཁོ་རང་ཁོའི་གཞུང་དེ་ཡང་ཁོ་རང་ལ་དགའ་བོ་བྱེད་མཁན་དང་ཁོ་རང་ལ་ཏིག་ཉེ་བོ་བྱེད་མཁན་དུ་སླེབས་ཡིན་པ་ནི་ཁོ་གསལ་བོ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ང་ཚོ་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་། ད་དེའི་སྐོར་ལ་ག་རེ་གོ་ཚུལ་ལབ་ན། ཨ་ནི་ཞི་ཅིན་ཕིང་མུ་མཐུད་ག་ཚོད་དེ་ཐོབ་ཐང་དེ་ལ་རག་རེད། ཡང་མིན་ན་ཨ་ནི་ད་ཞི་ཅིན་ཕིང་དེ་དང་ཨ་ནི་ད་ལྟ་རྒྱ་ནག་གི་སྤྱིར་བཏང་གི་ད་ལྟ་སྲིད་འཛིན་གྱི་ད་ལམ་ལུགས་འགྲོ་སྟངས་ཡོད་རེད་བ། དེའི་བར་ལ་ཡང་འགལ་ཟླ་ག་རེ་བྱས་ལབ་ནས་དེ་ང་ཚོ་ཡང་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་བ། ད་དེ་གོ་ཚུལ་ལ་དང་པོ་ང་ཚོ་ཏིག་ལོ་རྒྱུས་ལྟ་བ་རེད་བ། ད་ལོ་རྒྱུས་ག་རེ་ལྟ་བ་ལབ་ན། ཨ་ནི་ད་ལྟ་རྒྱ་ནག་དམར་ཤོག་གི་ད་ལྟ་གང་ལྟར་ད་རྒྱ་ནག་ཨ་ནི་ཚང་མ་ཟིན་མེད་དང་རྒྱ་ནག་བར་སྟངས་འཛིན་བྱས་ཏེ་1949ནས་འགོ་བཙུགས་རེད་བ། 49གི་རྗེས་ནས་ཨ་ནི་གང་ལྟར་རྒྱ་ནག་ཨ་ནི་དེ་དམར་ཤོག་གིས་ཟིན་བསྡད་རེད་བ། རེད་བ། ཨ་ནི་ད་དེའི་སྐབས་སུ་རྒྱ་ནག་དམར་ཤོག་གི་འགོ་ཁྲིད་སུ་ཆགས་ཟེར་ན། རྒྱ་ནག་གི་ད་ག་རེ་ཟེར་དེ་མའོ་ཙེ་ཏུང་ཆགས་ཡོད་རེད། མའོ་ཙེ་ཏུང་ད་ལྟ་རྒྱ་ནག་གི་ཀྲུའུ་ཞི་མའོ་ཙེ་ཏུང་ལབ་རེད་བ། དེ་ཆགས་ཡོད་རེད། ཨ་ནི་མའོ་ཙེ་ཏུང་སྐབས་སུ་རྒྱ་ནག་གི་སྲིད་འཛིན་ལམ་ལུགས་འདྲ་བོ་དེ། ད་རྡོག་རྡོག་བཤད་ན་ག་ད་མི་གཅིག་གིས་ཚང་མ་ཟིན་མེད་རེད། ད་རྡོག་རྡོག་བཤད་ན་རྒྱ་ནག་ཚང་མ་རེད། ཨ་ནི་དམིགས་བསལ་ད་རྒྱ་ནག་དམར་ཤོག་ཚོགས་པ་ཚང་མ་ག་ད་མི་གཅིག་གི་སྟངས་འཛིན་འོག་ལ་ཡོད་རེད། ད་དེ་སུ་རེད་ཟེར་ན་མའོ་ཙེ་ཏུང་ཁོ་རང་ཆགས་ཀྱི་རེད། རྡོག་རྡོག་བཤད་ན་རྒྱ་ནག་ནང་ལ་སྲིད་འཛིན་ད་ལྟ་དམར་ཤོག་གི་ཡིན་ན་རེད། ཡང་ན་རྒྱ་ནག་གི་སྲིད་འཛིན་དང་པོ་དེ་མའོ་ཙེ་ཏུང་བྱས། མཐའ་མ་དེ་ལ་ཁོ་རང་མ་ཤི་བར་དུ་མའོ་ཙེ་ཏུང་ཁོ་རང་བསྡད་རེད་བ། 1976བར་དུ་ཁོ་རང་བསྡད་རེད་བ། 1949ནས་76བར་དུ་རྒྱ་ནག་གི་སྲིད་འཛིན་དེ་ཁོ་བྱས་རེད་བ། དེ་དེང་དེ་ལ་སྲིད་འཛིན་བརྗེ་ཡོན་དེ་ལ་ཀ་བ་ཉིད་ནས་སླེབས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མའོ་ཙེ་ཏུང་སྐབས་སུ་ཨ་ནི་རྒྱ་ནག་ནང་ལ་དེ་འདྲའི་སྲིད་འཛིན་གྱི་ལོ་ཕར་ཚུར་ད་ལོ་5ཡི་རྗེས་ལ་སྲིད་འཛིན་འགྱུར་བ་བཏང་ཡ་འདྲ་བོ་དང་ད་དེ་འདྲའི་གི་འགྲོ་ལུགས་སྟངས་ཤིག་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་ནི་ད་དེ་གི་རྗེས་ལ་མའོ་ཙེ་ཏུང་ཤི་ཚར་བའི་རྗེས་ལ་རྒྱ་ནག་ནང་ལ་སྲིད་འཛིན་དེ་སུ་སླེབས་ཟེར་ན་ཨ་ནི་ཏེང་ཞའོ་ཕིང་སླེབས་ཡོད་རེད་བ། ཨ་ནི་ཏེང་ཞའོ་ཕིང་སྐབས་སུ་ཨ་ནི་གཞི་ནས་ད་ད་ལྟ་རྒྱ་ནག་གི་སྲིད་འཛིན་གྱི་ལམ་ལུགས་རེད། ཡང་མ་རེད་སྲིད་འཛིན་གྱི་དུས་ཡུན་དེ་ལ་འགྱུར་བ་བཏང་རེད། ད་དེ་ཡང་འགྱུར་བ་ད་རྒྱ་ནག་གི་རྩ་ཁྲིམས་ནང་འགྱུར་བ་བཏང་རེད། ད་དེ་འགྱུར་བ་ག་རེ་བཏང་ཟེར་ན་ཨ་ནི་རྒྱ་ནག་ནང་ལ་གང་ལྟར་སྲིད་འཛིན་ཅིག་ལ་ཁོ་ལ་ལོ་དུས་ཡུན་འདྲ་བོ་དེ་ལོ་5མ་གཏོགས་བྱེད་ཐོབ་ཐང་ཡོད་མ་རེད། ཨ་ནི་ཡང་ལོ་5དེ་ཡང་ཁོ་ང་ཚོ་ཊརམ་བཏང་སོང་ཊརམ་གཉིས་བྱེད་བསྡད་པ་ཐོབ་ཐང་ཡོད་མ་རེད། ཊརམ་ང་ཚོ་དུས་ཡུན་ལ་དུས་ཡུན་གཉིས་བྱེད་ཐོབ་ཐང་ཡོད་རེད། ལོ་5དང་པོ་དེ་བྱེད་ཆོག་ཡ། ལོ་5གཉིས་པ་དེ་བྱེད་ཐུབ་ཡོད་རེད། ཡིན་ན་ཡང་ལོ་ལྔ་པ་གསུམ་པ་དེ་བྱེད་ཆོག་གི་ཡོད་མ་རེད། འོ་ད་དེ་བྱེད་མ་ཆོག་དེ་ཨ་ནི་ཏེང་ཞའོ་ཕིང་སྐབས་སུ་ཟེར་ཡོད་རེད། དཔེར་ན་ཆ་བཞག་ན་ཏེང་ཞའོ་ཕིང་གི་རྗེས་ལ་ད་ལྟ་རྒྱ་ནག་ནང་ལ་སྲིད་འཛིན་སུ་སླེབས་ཟེར་ན་ཅང་ཙེ་མིན་སླེབས་རེད་བ། དཔེར་ན་ཅང་ཙེ་མིན་དེ་1993ནས་2003བར་དུ་ཁོ་བྱས་རེད། ད་དེའི་གི་ཤུགས་ལ་ད་དུང་ག་རེ་ཟེར་ན་ཅང་ཙེ་མིན་ངོས་ནས་གང་ལྟར་དུས་ཡུན་གཉིས་ཆ་ཁོ་བྱས་ཚར། ལོ་གཉིས་ཆ་ལོ་ལྔ་ལྔ་ཡི་དུས་ཡུན་གཉིས་ཡོད་རེད་བ། དེ་གཉིས་ཆ་ཁོ་ཡིས་བྱས་ཚར་རེད་བ། ཨ་ནི་དེའི་རྗེས་ལ་ད་ལྟ་ཡང་ཁོ་མུ་མཐུད་བསྡད་ཡོད་མ་རེད། ད་ད་དུང་བཤད་ན་ད་ཏེང་ཞའོ་ཕིང་གིས་ཟེར་བ་ནང་ལྟར་གྱི་དེ་ནས་ཁོ་མར་རྐུབ་བཀྱག་ནས་བབས་ཡོད་རེད། ཁོ་བབས་ཚར་རྗེས་ལ་རྒྱ་ནག་ལ་སྲིད་འཛིན་སུ་སླེབས་རེད་ཟེར་ན་ཧུའུ་ཅིན་ཐའོ་སླེབས་རེད། ཧུའུ་ཅིན་ཐའོ་སླེབས་རྗེས་ལ་ཧུའུ་ཅིན་ཐའོ་གི་སྐབས་སུ་ཡང་ཁོའི་སྲིད་འཛིན་དུས་ཡུན་དེ་ད་ལྟ་ཅང་ཙེ་མིན་འདྲ་བོ་ལོ་10བསྡད་རེད། 2003ནས་2013བར་དུ་ཨ་ནི་ཧུའུ་ཅིན་ཐའོ་བསྡད་རེད། རེད་བ། འོ་དེ་འདྲ་སོང་ཙང་ད་ག་ད་ཧུའུ་ཅིན་ཐའོ་བར་དུ་ད་ལྟ་རྒྱ་ནག་གི་སྲིད་འཛིན་གྱི་འགྲོ་ལུགས་འགྲོ་སྟངས་དེ་དེ་ལ་བཏང་སོང་། ལོ་5གི་རྗེས་ལ་འགྱུར་བ་བཏང་། ཨ་ནི་ཡང་ལོ་5གི་དེ་ལ་ཡང་ད་ལོ་5ཚན་གཉིས་བྱེད་ཆོག་ཐོབ་ཐང་དེ་ག་ད་ཏེང་ཞའོ་ཕིང་གིས་སྤྲད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་རྒྱ་ནག་གི་སྲིད་འཛིན་ལམ་ལུགས་དང་ཨ་ནི་སྲིད་འཛིན་གྱི་དེ་འདྲ་གི་ད་དེའི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་2013གྱི་རྗེས་ལ་ཨ་ནི་རྒྱ་ནག་ནང་ལ་སྲིད་འཛིན་སུ་སླེབས་ཟེར་ན་ཨ་ནི་རྒྱ་ནག་གི་སྲིད་འཛིན་ད་ལྟ་གི་སྲིད་འཛིན་ཞི་ཅིན་ཕིང་སླེབས་རེད་བ། ཨ་ནི་ད་ཞི་ཅིན་ཕིང་དེ་2013ནས་ཨ་ནི་17བར་དུ་ཁོ་སྲིད་འཛིན་བྱས་རེད་བ། ལོ་5བྱས་རེད་བ། རེད་བ། ཨ་ནི་ད་དེ་གི་རྗེས་ལ་ཡང་ཁོ་ལོ་5བྱེད་ཐོབ་ཐང་ཡོད་རེད། དེ་ད་ལྟ་ཁོ་རང་རྩ་ཁྲིམས་ནང་ལ་ཡོད་རེད་བ། ལོ་5ཚན་གཉིས་བྱེད་ཆོག་གི་ཐོབ་ཐང་དེ་ཡོད་རེད་བ། ཨ་ནི་ད་ལོ་ད་ལྟ་2017གྱི་རྗེས་ལ་ཨ་ནི་ད་ལྟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་རྩ་ཁྲིམས་ནང་ལ་འགྱུར་བ་གལ་ཆེ་ཤོས་ག་རེ་བཏང་ལབ་ན། ཨ་ནི་ད་ལྟ་ད་དེ་ཡང་འགྱུར་བ་དེ་2018ལ་བཏང་ད་རེད་བ། དེ་ག་རེ་བཏང་ལབ་ན། ད་ལྟ་རྩ་ཁྲིམས་ཀྱི་ནང་ལ་སྲིད་འཛིན་སུ་ཞིག་ཡིན་པ་ཡིན་ན་གང་ལྟར་ལོ་10མ་གཏོགས་བྱེད་ཆོག་གི་མེད་ལབ་ནས་དེ་རིང་གི་ད་ཕའི་རྩ་ཁྲིམས་ཀྱི་ཅིག་འགྲོ་ལུགས་འགྲོ་སྟངས་བྱས་རེད་བ། འོ་དེ་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགྱུར་བ་བཏང་། འགྱུར་བ་བཏང་རྗེས་ཨ་ནི་ད་གང་ལྟར་སྲིད་འཛིན་སུ་ཞིག་བྱས་ན་ཁོ་མུ་མཐུད་བྱེད་ཆོག་ཡའི་ཐོབ་ཐང་དེ་ཡོད་ལབ། ད་ཡིན་གཅིག་མིན་གཅིག་ལོ་10ཡི་རྗེས་ལ་བྱེད་མ་ཆོག་པའི་ཐོབ་ཐང་དེ་གང་ཡང་མེད། གང་ལྟར་དེ་གི་གང་ལྟར་ད་སྲིད་འཛིན་སུ་བྱས་ན་ཁོ་ལོ་10བྱེད་ཐོབ་ཐང་ཡོད་པ་དེ་ཁོས་ཟེར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་2022གི་ད་ལྟ་རྒྱ་ནག་དམར་ཤོག་གི་ཚོགས་འདུ། ད་ལྟ་ཏང་གི་ཚོགས་འདུ་20དེ་ཚོགས་པའི་སྐབས་སུ་སྤྱིར་བཏང་ད་ལྟ་ཞི་ཅིན་ཕིང་དེ་ལོ་10དེ་ཚང་འགྲོ་གི་ཡོད། ད་ལོ་10གི་རྗེས་ལ་སྤྱིར་བཏང་བྱེད་ཆོག་ཐོབ་ཐང་ཡོད་མ་རེད་དེ། ཡིན་ན་2018ལ་ཁོ་ཚོ་རྩ་ཁྲིམས་འགྱུར་བ་བཏང་སོང་ཙང་ཨ་ནི་ཞི་ཅིན་ཕིང་ལ་དེ་མུ་མཐུད་བྱེད་ཡའི་ཐོབ་ཐང་དེ་ཁོ་རེ་སྤྲད་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ཞི་ཅིན་ཕིང་དེ་ཁོ་རྡོག་རྡོག་བཤད་ན་ཡང་མུ་མཐུད་ལངས་ཡའི་ཁོ་ཐོབ་ཐང་ཡོད། ག་རེ་མུ་མཐུད་ལངས་ཟེར་ན་ང་སྲིད་འཛིན་བྱེད་ཡིན་ལབ་ཡའི་ཐོབ་ཐང་དེ་ཡོད། ཨ་ནི་དེ་བྱས་པ་ན་ད་གི་ད་དམ་ད་དམ་མ་དམ་དམ་མེད་དམ་མེད་ཁོ་དམ་མེད་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་རྒྱ་ནག་གི་སྲིད་འཛིན་གྱི་ལམ་ལུགས་དང་ཨ་ནི་སྲིད་འཛིན་གྱི་ད་དུས་ཡུན་དེ་གང་ལྟར་ག་འདྲ་འགྲོ་ལུགས་འགྲོ་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་ད་མུ་མཐུད་བསྡད་ཡོད་པ་རེད་དེ། ཁོ་རང་2018ལ་ཟེར་ཡ་ར་ད་དེ་ཟེར་བ་ནང་ལྟར་གྱི་ད་ལྟའི་ཆ་ལ་ག་ལ་གང་འཚམ་བསྡད་ཡིན་པའི་དེ་འདྲ་གི་ད་རྣམ་འགྱུར་བཟོ་འདྲ་ཅིག་གང་ལྟར་བསྟན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་དེ་འདྲ་དེ་རེད། རྒྱ་ནག་གི་སྲིད་འཛིན་གྱི་ལམ་ལུགས་འགྲོ་སྟངས་རེད། ཡང་མིན་ན་སྲིད་འཛིན་གྱི་དུས་ཡུན་དང་དེ་དང་འབྲེལ་བ་ཡོད་རྒྱུ་དེ་རེད་གི་ད་རྩ་ཁྲིམས་ནང་ལ་ག་རེ་ག་རེ་ཡིན་མིན་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ད་ལྟ་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གྱི་ཨ་ནི་ད་དེ་ད་མདང་དགོང་ད་ལྟ་ཁོ་ཚོ་ད་ལྟ་རྒྱ་ནག་དམར་ཤོག་གི་ཚོགས་འདུ་གལ་ཆེ་བོ་ཅིག་ཕྱོགས་གཅིག་ནས་བལྟ་བ་ཡིན་ན་ཨ་ནི་སྔོན་མ་དེ་ད་དེ་གི་ད་ལོ་5ཡི་དེ་ད་གཞུང་ཅིག་ཡོད་རེད་བ། ད་གཞུང་རྙིང་པ་ལབ་པ་རེད་བ། ཨ་ནི་ཁོ་ཚོ་གིས་ག་རེ་བྱས་ཡོད་མེད་སྐོར་ལ་དེ་འདྲ་གི་ད་ལས་བསྡོམས་རྒྱག་ག་རོགས་ཅིག་རེད་ཟེར་ནས་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་དེ་ད་མདང་དགོང་དུ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ཨ་ནི་དེ་རིང་གཏམ་བཤད་འདྲ་བོ་ད་གང་ལྟར་ཆུ་ཚོད་2ཙམ་བྱས། ཨ་ནི་དེའི་ནང་ལ་མང་ཆེ་བ་ཞིག་ད་ལྟ་ད་གང་ལྟར་ཁོ་རང་ད་ལོ་10བསྡད་རོགས་ཡང་མིན་ལོ་5ཞིག་བསྡད་རོགས་བ། འོ་དེའི་ནང་ལ་ཁོས་ག་རེ་ག་རེ་བྱས་ཡོད་མེད་སྐོར་ལ་ཁོས་སྐད་ཆ་བཤད་རེད་བ། ད་དེའི་སྐོར་ལ་རྡོག་རྡོག་སྐད་ཆ་མང་ཆེ་བ་ཞིག་གང་ལྟར་ད་རྦད་དེ་ དམར་ཤོག་ངོས་ནས་ཞེ་བོ་ཞིག་ད་རྒྱ་ནག་མི་མང་ཡར་རྒྱས་བཏང་ར་རྒྱ་ནག་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ཡར་རྒྱས་བཏང་རེ་ཞེ་བོ་ཞིག་བྱས་ཡོད་པའི་སྐོར་ལ། རེད་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ཞི་ཅིན་ཕིང་ཁོ་རང་གི་ད་ལོ་ད་10་ཙམ་ཅིག་ཆགས་རེད་བ། ཨ་ནི་དེའི་ནང་ལ་གང་ལྟར་རྒྱ་ནག་དེ་གང་ལྟར་ད་སྤྱི་ཚོགས་རིང་ལུགས་སྒང་ནས་ཞེ་བོ་ཡར་རྒྱས་བཏང་ཡོད་བ། ཨ་ནི་སྤྱི་ཚོགས་རིང་ལུགས་དེ་ཡང་ད་དེ་རྒྱ་ནག་གི་ཆེས་ཁྱད་ཆོས་དང་ལྡན་པའི་དེ་འདྲའི་སྤྱི་ཚོགས་རིང་ལུགས་ཤིག་འདྲ་བོ་ཞིག་ཟེར་འདུག་དེ་འདྲའི་གང་ལྟར་སྐད་ཆ་མང་པོ་ཞིག་གཏམ་བཤད་ཅིག་ཁོས་བྱས་རེད་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་གལ་ཆེ་ཤོས་ཤིག་གང་ལྟར་རྒྱ་ནག་དམར་ཤོག་གི་ངོས་ནས་གང་ལྟར་ད་1949་ནས་འགོ་བཙུགས་བྱས་པ་དེ་རྒྱ་ནག་ཡར་རྒྱས་ཞེ་བོ་བཏང་ཡོད་པ་དང་། ཨ་ནི་རྒྱ་ནག་གང་ལྟར་མི་མང་ལ་གང་ལྟར་ད་འཚོ་བ་དང་གང་ཅི་ཐད་ནས་ཞེ་བོ་ཞེ་ཟེར་ཡོད་པའི་སྐོར་ལ་དེ་འདྲའི་ཁོས་གཏམ་བཤད་བཟོ་འདྲ་རེ་བྱས་རེད་བ། དེ་ཙང་ད་དེ་མཉམ་དུ་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ད་ལྟ་དང་པོ་ད་ལྟ་འདི་ག་རེ་ཟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཏམ་བཤད་ཅིག་ག་རེ་བྱས་ལབ་ན། ཨ་ནི་ད་ལྟ་ཐའེ་ཝན་དང་འབྲེལ་བ་ཡོད་སྐོར་ལ་ཁོས་སྐད་ཆ་ཁ་ཤས་ཤིག་བཤད་རེད་བ། ད་དེ་ཡང་ཏོག་ཙམ་གནད་འགག་ཆེ་རེད། ད་དེ་ག་རེ་བཤད་ལབ་ན། གང་ལྟར་ད་ཐའེ་ཝན་དེ་མ་འོངས་པ་100%གང་ལྟར་རྒྱ་ནག་གི་ངོས་ནས་ཨ་ནི་ད་ཞི་བའི་ཐོག་ནས་ཚུར་གང་ལྟར་རྒྱ་ནག་འོག་ལ་ལེན་ཐུབ་པའི་ཐབས་ཤེས་བྱེད་ཡིན་ཟེར། ད་ང་ཚོ་ཐབས་ཤེས་ཡག་ཤོས་དེ་རེད་ཟེར། ད་ང་ཚོ་གང་ལྟར་ཞི་བ་གི་ཐོག་ནས་ད་གང་ལྟར་གྲོས་མོལ་ལ་ག་རེ་བྱས་ནས་ཚུར་ང་ཚོ་ད་རྒྱ་ནག་ལ་བཅུག་གི་ཡིན་ཟེར། ཨ་ནི་དེ་བཅུག་མ་ཐུབ་པ་ན་གང་ལྟར་མཐའ་མ་དེ་ལ་གང་ལྟར་དམག་མི་ཡིན་ན་གང་ལྟར་དེ་འདྲ་བཏང་བྱས་ཚུར་ལེན་གྱི་ཡིན་ལབ་ནས་དེ་འདྲའི་སྐད་ཆ་དེ་བཤད་རེད། རྡོག་རྡོག་བཤད་ན་ད་ལྟ་ང་ཚོ་རྒྱ་ནག་གི་ངོས་ནས་དེ་འདྲའི་གི་ད་ག་ལོ་དེ་ཐའེ་ཝན་གྱི་དཀའ་ངལ་ཡིན་ན་རེད། ཡང་མིན་ཐའེ་ཝན་ཚུར་རྒྱ་ནག་འོག་ལ་བཅུག་དགོས་དེ་ལ་ཨ་ནི་ང་ཚོ་ངོས་ནས་དམག་མི་བེད་སྤྱོད་བྱེད་མེད་རྩ་བ་ཉིད་ལབ་མ་རེད། དེ་འདྲ་སོང་ཙང་མ་འོངས་པ་100%གང་ལྟར་ང་ཚོ་གི་དམག་མི་ཡིན་ན་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་ནས་དེ་འདྲ་གི་སྐད་ཆ་བཤད་རེད། རྡོག་རྡོག་བཤད་པ་ན་ཨ་ནི་ཐའེ་ཝན་ལབ་མཁན་གྱི་དཀའ་ངལ་དང་ཨ་ནི་ཐའེ་ཝན་ལབ་མཁན་དེ་ལ་གང་ལྟར་ང་ཚོ་ཕའི་ད་ག་ལོ་ད་འགྱུར་བ་ག་རེ་བཏང་དགོས་དང་མ་དགོས་དེ་ང་ཚོ་རྒྱ་ནག་གི་ཐོབ་ཐང་འདྲ་བོ་ཅིག་རེད། ང་ཚོ་ལ་འཁྲི་བའི་འགན་འཁྲི་འདྲ་བོ་རེད། ང་ཚོ་རྒྱ་ནག་དང་རྒྱ་ནག་མི་མང་གི། འོ་དེ་འདྲ་སོང་ཙང་ཨ་ནི་ཐའེ་ཝན་མ་འོངས་པ་ཐའེ་ཝན་མི་མང་གི་ལས་དབང་དེ་ཚོ་ང་ཚོ་ཡི་ཐག་གཅོད་ག་རེ་བྱེད་ང་ཚོ་ལག་པ་ལ་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ང་ཚོ་ཡི་བས་མཐའ་མ་ནང་བཅུག་པས་དེ་ཁ་ལོ་ད་དེ་འདྲའི་དམག་མི་བཏང་དགོས་ཤེ་ན་བཏང་གི་ཡིན་ལབ་ནས་དེ་འདྲའི་གང་ལྟར་སྐད་ཆ་ཅིག་དཔེར་ན་བཤད་རེད་བ། དཔེར་ན་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་བཤད་རྒྱུ་གཏམ་བཤད་ལ་ཞིག་ལྟ་དང་ང་ཚོ་གོ་ཞིག་ཚིག་གི་རེད། 解决台湾问题 Resolving the Taiwan question 是中国人自己的事， is a matter for the Chinese, 要由中国人来决定。 a matter that must be resolved by the Chinese. 我们坚持以最大 We will continue to strive for a peaceful reunification with the greatest sincerity and the utmost effort, 但绝不 but 承诺 we will never promise to renounce the use of force, and we reserve the option of taking all measures necessary. 这针对的 This is 是外部势力干涉 directly, solely 和极少 at interference by outside forces and a few separatists seeking Taiwan independence, and their separatist activity is by no means targeted at our Taiwan compatriots. གོ་ད་ནི་ད་ལྟ་འདི་ག་རེ་ཟེར་ན་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ནི་དང་པོ་དུ་ད་ཐའེ་ཝན་གྱི་སྐོར་ལ་འདི་སྐད་ཆ་བཤད་རྒྱུ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་རྗེས་ལ་ད་འདི་ཞི་ཅིན་ཕིང་ད་རུང་ཧོང་ཀོང་གི་སྐོར་ལ་སྐད་ཆ་བཤད། དཔེར་ན་ག་རེ་བཤད་ལབ་ན། ཨ་ནི་ཧོང་ཀོང་འདྲ་བོ་དེ་ཚོ་ལ་དཔེ་དེ་རྒྱ་ནག་གི་ངོས་ནས་ཁོང་ཚོ་ལ་སྒེར་གྱི་དེ་འདྲའི་ང་ཚོ་ཐོབ་ཐང་ལབ་དགོས་རེད། ཡང་མིན་ན་དེ་འདྲའི་གི་ད་ང་ཚོ་ག་ལབ་དགོས་རེད། ད་དེ་འདྲའི་རང་སྲིད་རང་སྐྱོང་གི་དེ་ག་ལ་གང་འཚམ་ཅིག་སྤྲད། ཨ་ནི་དེའི་མཉམ་དུ་སྤྱིར་བཏང་ད་ང་ཚོ་ན་ནིང་2020་དུ་སྐབས་སུ་ང་ཚོ་ཧོང་ཀོང་ནང་རྙོག་དྲ་མང་པོ་བྱུང་ཡོད་རེད་བ། འོ་དེའི་རྙོག་དྲ་ཚོ་སྐོར་ལ་གང་ལྟར་ང་ཚོ་རྒྱ་ནག་གི་ངོས་ནས་ཁྲིམས་དང་མཐུན་པའི་ཐོག་ནས་ཐག་གཅོད་ཅིག་བྱས་ཡིན་མདོག་མདོག་མདོག་དེའི་ཐག་གཅོད་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཧོང་ཀོང་དེ་གང་ལྟར་ད་ཞི་བའི་ཐོག་ནས་གང་ལྟར་གནས་ཡོད་མདོག་མདོག་དེ་འདྲའི་གང་ལྟར་སྐད་ཆ་ཅིག་ཧོང་ཀོང་སྐོར་ལ་ཡང་བཤད་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཐང་ད་གོང་དུ་གང་ལྟར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་འདྲའི་སྐད་ཆ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་འདི་ག་རེ་ཟེར་ན་ཞི་ཅིན་ཕིང་གིས་དེ་འདྲའི་ཐའེ་ཝན་སྐོར་ཡང་དེ་བཤད་ཀྱི་གནད་འགག་ཅིག་ག་ཐུག་ལབ་ན། ཨ་ནི་ཡང་དེ་ཏིས་གང་ལྟར་རྒྱ་ནག་ལ་ཕ་ག་རྒྱ་ནག་སི་དེ་ཨ་རི་ལ་ཏིས་ད་དེ་འདྲ་བཏང་གི་ཡོད་ས་རུ་ཆགས་ཀྱི་ཡོད། ད་དེ་ག་རེ་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་ཕ་ཐའེ་ཝན་ལ་འཛིན་པའི་སྲིད་བྱུས་དེ་ཨ་ནི་སྔོན་མ་དང་མ་འདྲ་བ་གང་ལྟར་ད་ལྟའི་ཆ་ལ་ཕྱོགས་ཡོངས་ནས་ཞེ་བོ་ཞིག་གང་ལྟར་འགྱུར་བ་སོགས་ལ་སླེབས་ཡོད། དཔེར་ན་ང་ཚོ་ཆབ་སྲིད་སྒང་ནས་ཕ་ཐའེ་ཝན་ལ་ལྟ་སྟངས་ཡིན་ན་རེད། ཡང་རེད་ཡིན་ན་ཡང་མ་ན་དམག་དང་གང་ལྟར་གང་ཅིའི་ཐད་ནས་དཔེ་དེ་སྔོན་མ་དང་འདྲ་གི་ཡོད་མ་རེད། དཔེར་ན་ཁ་སང་ཉི་མ་འདི་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ལབ་ཚར་བ་ག་ལབ་ཚར་ཟེར་ན། ད་གལ་སྲིད་མ་འོངས་པ་ག་ཚོད་རྒྱ་ནག་གི་ངོས་ནས་དྲག་པོའི་ཐོག་ནས་ཐའེ་ཝན་བཙན་འཛུལ་བྱས་པ་ཡིན་ན། ཨ་ནི་ག་ད་ང་ཚོ་ཨ་རི་གི་ངོས་ནས་མཚོན་ཆ་གི་རོགས་པ་བྱས་པ་ཙམ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ཨ་རི་གི་དམག་མི་ཡང་བཏང་གི་ཡིན་ལབ་ནས་དེ་རིང་སྐད་ཆ་བཤད་སོང་བ། རེད་བ། དཔེར་ན་འདི་བྷའི་ཌེན་ཁོ་རང་གིས་དེ་ལ་བཤད་རྒྱུ་དེ་ལ་ང་ཚོ་ཅིག་ལྟ་དང་ག་ལ་གང་འཚམ་ཅིག་ང་ཚོ་ཡང་ཁོ་མགོ་ཅིག་ཁ་ཅིག་ཚིག་རེད་བསམ་འདུག་བ། The rest of the community. Very quickly, you didn't want to get involved in the Ukraine conflict militarily for obvious reasons. Are you willing to get involved militarily to defend Taiwan if it comes to that? Yes. You are. That's the commitment we made. That's the commitment we made. We are not, look, here's the situation. We agree with the One China policy. We've signed on to it and all the attendant agreements made from there. But the idea that it can be taken by force, just taken by force, is just not appropriate. It will dislocate the entire region and be another action similar to what happened in Ukraine. འོ་ད་དེ་ད་ལྟ་དེ་ག་རེ་ཟ་ད་ལྟ་ད་ཁ་སང་དུ་ཟླ་བ་གཅིག་ཙམ་སྔོན་ལ་ད་ཨ་རི་སྲིད་འཛིན་བའི་ཏན་གྱིས་ངེད་ནས་ཐའེ་ཝན་ལ་འབྲེལ་བ་ཡོད་རྒྱུ་སྐོར་ལ་དེ་འདྲ་གི་ད་ག་ད་སྐད་ཆ་བཤད་རྒྱུ་རུ་ཆགས་བསྡད་ཀྱི་རེད་བ། འོ་དེ་སྐད་ཆ་བཤད་སྟངས་ལ་ལྟ་བ་ན་ག་ད་ད་ལྟའི་ཆ་ལ་ཨ་རི་གིས་ངེད་ནས་ཕར་ཐའེ་ཝན་ལ་སྲུང་སྐྱོབ་བྱས་དང་ཨ་ནི་ཐའེ་ཝན་ལ་རོགས་པ་བྱས་ཚོ་སྔར་དང་མ་འདྲ་བའི་ག་ད་ད་ལྟའི་ཆ་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་ཡི་ག་ད་ད་ཆབ་སྲིད་ཀྱི་འཕོ་འགྱུར་དང་འགྱུར་བ་དེ་ཚོ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ངོས་ནས་ཡིན་ན་ཡང་མིན་ན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ཡང་གང་ལྟར་ཏིག་ཙམ་ད་གསལ་བོ་བཟོ་ཡ་གི་ཆེད་དུ་དེ་འདྲ་གི་ད་གང་ལྟར་ཨ་རི་ལ་ཅིག་ལབ་ཀྱི་སྡིགས་ར་བཟོ་འདྲ་དེ་གང་ལྟར་མ་འོངས་པ་དམག་ཡིན་ན་བཏང་ངེས་དེ་འདྲ་གི་ཅིག་སྐད་ཆ་བཤད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དུ་གང་ལྟར་རྒྱ་ནག་གི་ཚོགས་འདུ་དང་འབྲེལ་བ་གི་སྐོར་ལ་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་འདྲ་སྐད་ཆ་བཤད་རོགས་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་ཚོགས་འདུ་དང་འབྲེལ་བ་གི་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཏིག་ཙམ་རིང་དྲགས་ཉེ་འདྲ་བོ་བྱེད་འདུག་བ། དེ་བྱས་ན་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་ངས་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ཐབས་བྱས་ན་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་།